ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ། ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ད་དེ་རིང་འདི་ཆོས་སྐྱིད་ད་ལྟ་དེ་སློབ་གྲྭ་འགྲོ་བའི་གྲ་སྒྲིག་བྱེད་དུ་དེ། ཡར་ལངས་ག་རེད། འདི་ག་རེ་བྱུང་། སི་ཊི་ཀར་དང་ཤོག་སྟེ། ཨ་ནི་ཆོས་སྐྱིད་དེ་ད་ཕྲུ་གུ་ཞིག་དཔེ་ཁུག་དཔེ་ཁུག་འདི་རེད། ཆོས་སྐྱིད་དཔེ་ཁུག་ད་ཆོས་སྐྱིད་ད་དཔེ་ཁུག་འདི་མ་རེད། དཔེ་ཁུག་ད་ཆོས་སྐྱིད་སློབ་གྲྭ་འགྲོ་བའི་གྲ་སྒྲིག་ད། ཨ་ནི་མ་ནི་མ་ག་ཆུ་ཤོག་དེ་ཤོག་སྐད་ཆ་ལབ་དེ། བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། ད་དེ་ཀོ་ཧྥི་ཞིག་འཐུང་དེ་དེ་ཡོད་དེ། ཕུཊ་བོལ་ད་དེ་བྷ་ར་ཟིལ་དང་འདི་རྩེ་དེ་དུ། བྷ་ར་ཟིལ་ཐོབ་དེ་ཤག་བྷ་ར་ཟིལ་3་རེད་ཤག་གཞན་པ་དེ་0་རེད་ཤག་ཡ་ད་དེ། ཚང་མ་ལོ་སྟོན་གི་སྟོན་གི་བྱེད་དགོས་ར། ད་ལྟ་དེ་ཞེ་ལ་ནི་ཆུ་ཡི་ཁོང་ཚོ། ད་རིང་གཟའ་སྤེན་པ་སློབ་གྲྭ་དེ་ལས་འགྲོ་ཞེས་ཞུ་དུས་བརྒྱད་དང་ཕྱེད་ཀ་རེད་ཤག་ད་ལྟ། བདུན་ཕྱེད་ཀ་རེད་ཤག་ར། ཆུ་རེ་རེ་བྱེད་ཟེར། ཡ་ཡང་ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། དེ་རིང་ཉི་མ་འདི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་ཚང་མ། ཕུཊ་བོལ་ལྟ་དེ་བ་དེ་བྷ་ར་ཟིལ་དང་དེ། བྷ་ར་ཟིལ་ཐོབ་དེ་ཟིན་ད། དགེ་རྒན། ཨོ། དཔེ་རིས། ཨོ། དང་ཐ་སྙད། ཐ་སྙད་སྟོན་ད། ཨ་མ་དེ་འདི་པུ་ར་ག་རེ། ཚོད་མ། ཨོ། ཚལ་རིགས་ར། ཚོད་མ་གི་རིགས་རེད་ད་འདི་ཚོད་མ། མར། སྲིན་ལྗང་། ཨོ། མེ་ཏོག་ཨོ། པད་ཚལ། ཉུང་མ། ཊོ་མེ་ཊོ། ལ་ཕུག་ངོམ་ད། ག་རེ། ཁ་མུ། ཁ་མུ་རེད། སོ། སེ་པན། ཙོང་ལྗང་། མོ་ལོ་ཏོག་མ་རྨོས་ལོ་ཏོག་བྲིས། མ་རྨོས་ལོ་ཏོག་ཨོ། དུ་ལུ་མ། དུ་ལུ་མ། ཨོ། དུ་ལུ་མ། ཀ་ཙོང་ཙོང་ཀ་ཙོང་། ཨོ། ཇ་ཏོམ། ཨོ། གུ་ལ་བུ། གུ་ལ་བུ། ཨོ། ཨ་ཁུ་གུ་ལ་བུ། ཞོག་ཁོག་ཨོ། ཚལ་གུ། པན་ཅིན། ཚོན་པོ། ཕར་ཤི། འདི་ཆེ་ལ་ཆོས་གྲྭ་སྐྱོར་རེད་དོ་ལོ། མེ་ཏོག་དང་པོ་བྱེད་དང་པོ་བྱེད། བྱེ་ཚལ། ལམ་བུ། ཨོ། ཟུར་ཚལ། ཨོ། ཁྱི་རི་ཡ། ཁྱི་ཏིག་གུ་ལ་ཕུག་གུང་ལ་ཕུག་ད་འདི་ཚང་མ་ག་རེ། འདི་ཚང་མ་ག་རེ། འདི་ཚང་མ། འདི་ཚང་མ་གཙུག་ལག་ཁང་། ཨོ་གཙུག་ལག་ཁང་གི་ད་དེ། མཆོད་ཆ་རིགས། མཆོད་རྟེན། གླེགས་བམ། རྔ། རྔ་ཡོང་། བུབ་ཅལ། བུབ་ཅལ་ལོ། དྲིལ་བུ། དྲིལ་བུ། རྒྱ་གླིང་། རྒྱ་གླིང་། ཏིང་ཤགས། ཏིང་ཤགས། ཏམ་རུ། འདམ་རུ། འདམ་རུ། དང་རྡོ་རྗེ། ཝའོ་དཔེ་ཡག་པོ་ད་ལོ། ད་རྒྱབ་ལོགས་ལོག་ད། རྔ་གཡོག་སྙིང་རྗེ་མོ་འདུག་འདུག་ཀློག་དེབ་སྙིང་རྗེ་མོ་ཞིག་འདུག་གི། འདི་ཀློག་དེབ་སྙེ་མ་ཨའུ་ག་པེ་འདི་མེད་རེད་ད། གནམ་བདེ་ཤེས། ད་འདི་མགོ་འདི་ནས་ཞིག་ད། དཔྱིད་ཀ། ནམ་དུས་ཤེས་དུས་སྟོན་ད། དཔྱིད་ཀ་མེད། དཔྱིད་ཀ་ཉི་མ་མ་རེད། ནམ་དུས་ཤེས་གོ། ནམ་དུས་ཤེས། ཨོ། དཔྱིད་ཀ། སྟོན་ཀ། ཨོ། དབྱར་ཁ། དགུན་ཁ། དགུན་ཁ། དགུན་ཁ་ཆོས་ཀྱི་ད་འདི་ཚང་མ་ག་རེ། ཡིག་ཆས། ཡིག་ཆས་ཧ། ས་སྨྱུག་སྐམ་སྨྱུག་སྨྱུག་སྒམ། ཨོ། སྒྲུང་དེབ། ང་ལ་ཨེ་ནས་ཡིག་སྒྲུང་དེབ། སྒྲུང་དེབ། དཔེ་ཁུག་དཔེ་ཁུག་ས་སྨྱུག་གྲང་སྦྱར། ནག་པང་། ས་ཕྱིས། ཨོ། ལྕགས་རི། ལྕགས་སྨྱུག་ཝ་དཔེ་ཡག་པོ་བསྒྱུར་འདུག་ཐིག་ཤིང་། ཨོ། སྡིག་མཛུབ། བསླབ་དེབ། སློབ་དེབ། ཤོག་བྱང་། ཅོག་ཙེ། འབྲི་དེབ། བྱང་སྦྱར་རྩེ་པང་། རྐུབ་སྟེགས། ཤོག་དྲིལ། སྣག་ཚ། ཝའོ། ཀློག་དེབ་སྙིང་རྗེ་མོ་འདུག་ག་དེ་ཕྱིར། གསར་པ་རེད། དཔེ་མཛོད་ལ་ཐོབ། དཔེ་མཛོད་ལ་ཐོབ། འཁྲབ་གཞུང་། ཧམ་ཚོང་ཁང་། ཧམ་ཚོང་ཁང་། གྱོན་ཆས་ཚོང་ཁང་། གྱོན་ཆས་ཚོང་ཁང་། ཨ་ནི། རྩེད་ཆས་ཚོང་ཁང་། རྩེད་ཆས་ཚོང་ཁང་། ཤིང་ཏོག་ཁྲིམས་ལྡན། ཤིང་ཏོག་ཚོང་ཁང་། ཟ་ཁང་། ཟ་ཁང་། སྣ་འཛོམས་ཚོང་ཁང་། ཁ་པར་ཚོང་ཁང་། ཁ་པར་ལབ་ན་ག་རེ། ལག་ཐོག་ཁ་པར། ལག་ཐོག་ཁ་པར། མགྲོན་ཁང་། མགྲོན་ཁང་། དེབ་ཆས་ཚོང་ཁང་། དེབ་ཆས་ཚོང་ཁང་ལབ་ན། དེབ། དེབ་བཙོང་ས། མ་དངུལ་ཆས་ཚོང་ཁང་། ཁྱིམ་ཆས། ད་ཆུ་གི་ག་ཅེ་ད། འཛིན་གྲྭ་དང་པོ། བོད་ཡིག་ད་ཆུ་གི་ག་ཅེ་ད་བསྟན་འཛིན་ཆོས་སྐྱིད་དོ། ཆོས་སྐྱིད་དེབ་ག་བྲིས་ད། ཆོས་སྐྱིད་དེབ་པོ་རེད་ད་དང་པོ་དང་པོ་དེ། སློབ་གྲྭ་འགོ་ཚུགས་དུས་ཡག་པོ་ཤེས་ད་ཐེ་མི་འདུག་ད་ཡར་རྒྱས་འགྲོ་དེ་ག་ལེ་ག་ལེ་ག་ལེ་ག་འདྲ་ཡག་པོ་བྲིས་ད་བོད་ཡིག་ད། བོད་ཡིག་ད་ཡག་པོ་ད་དང་པོ། དང་པོ་བྲིས་རྒྱུ་དེ་དང་པོ་གོང་ད་ནང་ལས་བྲིས་རྒྱུ་ཞིག་ད། དང་པོ་ནང་ལས་བྲིས་ད། འོ་དེ་ནང་ལས་བྲིས་རྒྱུ་དེ། དེ། དང་པོ་ནང་ལས་བྲིས་དེ་ཚོ། ཆུ་དཀར་ཐུག་སེབ། འདི་མཇུག་བསྡུའི་ཐ་སྙད་ཁ་སྐོང་བྲིས་ད་འདི་ཡོད་མེད་འདི་ཚོ་ཚང་མ་ལ་ར་མཐའ་མ་ལ་སླེབས་འོ་ད་དེ། བོད་ཆས་གྱོན་མཁན་ཁོང་རྒྱ་གར་བ་མ་རེད། མ་རེད། མ་རེད་དོ་འདི་མ་རེད་དེ་མཐའ་མ་ལ་སླེབས་འོ་ད། འདི་པོ་ལ་དང་པོ་ཆོས་སྐྱིད་བྲིས་ཏེ། ཆོས་སྐྱིད་ཀྱིས་འདི་ཚོ་བྲིས་ཏེ། ད་ཡིག་གཟུགས་ཡག་པོ་ཆགས་ཏེ། ཡིག་གཟུགས་དེ་ང་གི་འོག་ལ་ལྟ་ད་ག་འདྲ་ཡག་པོ་བྲིས་ད། དང་པོ་ང་ཚོ་ཆོས་གྲགས་ཀྱི་མཐའ་མ་དེ་བྲིས་རྒྱུ་དེ་འདི་ལ་ལྟ་ནས་བྲིས་ད། ད་ཆོས་གྲགས་འདི་དེ་སྔོན་འགྲོ་གསུམ་པ་རེད་ར། ག་འདྲ་ཡག་པོ་བྲིས་ཏེ། ད་ཀློག་ཆོས་གྲགས་ཡ། ད་དུང་ཀློག་ད་དུང་ཀློག་ལ། ར། ར་འོག་ཏུ་ར། ཅ་ན་རོ་ཅོ་ད་གཅོད། ཅོ་ན་རོ་ཅོ་ད་ག་འདི་ཚེག་དུང་རེད་ད། ཅ་ན་རོ་ཅོ། ཅ་ན་རོ་ཅོ། ར་ཅོ། གའོ། གའོ་ཉ་ཡུ་ཉི་ས་གཉིས། ཡ་ན་རོ་ཡོ་ད་ཡོད། དྲེད་མོང་དེ་རྭ་ཅོ་གཉིས། དྲེད་མོང་དེ་རྭ་ཅོ་གཉིས། ཡ་ཆོས་གྲགས་ཀྱིས་དང་པོ་བྲིས་སོང་། ཅ་སྐྱོར་དང་། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། བ་ཡ་བཏགས་བྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ཡི་གུ་ཀི། ག་ཞབས་ཀྱུ་གུ། ག་འགྲེང་བུ་གི། ང་ན་རོ་ངོ། ཅ་ཡི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅི། ཉ་ན་རོ་ཉོ། ཏ་ཡི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏི། ཏ་ན་རོ་ཏོ། ད་ཆོས་གྲགས་མཁས་པོ་ཆགས་ཚར་ཏེ། ཆོས་གྲགས་ག་འདྲ་ཡག་པོ་གྱུར། ཏ་ཡི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ། ཡ་ང་ཚོ་ཚང་མ་དེ་སློབ་གྲྭ་ལ་འགྲོ་ཡ་ར། ག་གི་སློབ་གྲྭ་འགྲོ་ཡིན། ཨ་ཅག་སློབ་གྲྭ་ཡག་འགྲོ་ཡིན་པ། ཨ་ཅག་དང་ཅོ་ཅོ་དེ། ཆུ་གི་དེ་ན། ཆུ་གི་དེ་འཛིན་གྲྭ་ག་ཚོད་རེད། དང་པོ། ཆོས་གྲགས། འཛིན་གྲྭ་གསུམ་པ། ཨ་ལེ། ད་ང་ཚོ་འགྲོ་ཡ་རེད་ར། ཡ་ང་ཚོ་སློབ་གྲྭ་ལ་འགྲོ་ཡ་རེད་དེ། ག་གི་འགྲོ་ག་ས་སློབ་གྲྭ་འགྲོ་གི་ས་ངུ། སློབ་གྲྭ་རྩེད་མོ་རྩེ་ནས། རྩེད་མོ་རྩེ་ཞིག་ཨ། ཡ་ཡང་སྟོན་འོ་ར། ད་གི་སྔོན་ལ་མཚན་ནག་ལ་ར། ད་རིང་མཚན་ནག་ལ་ཆར་པ་ཡོད་ཞེན་ཚོ་རྒྱག་ས་ར། ད་ནི་གནམ་གཤིས་ད་ཡང་ཀི་ལེར་ཡག་པོ་ཆགས་ཤག་ད་ང་ཚོ་འགྲོ་དེ་སློབ་གྲྭ་ལ། སློབ་གྲྭ་འགྲོ་ས་དེ་འོག་ནས་གཅིག་འགྲོ་ཡོད་རེད། སྒང་ནས་གཅིག་འགྲོ་ཡོད། ད་ང་ཚོ་འགྲོ་ས་ཡོད། ད་ལྟ་དེ་འོག་ལམ་ཁ་དེ་འགྲོ་དེ་ཡོད། འདི་རྒྱ་ཤོག་དཀྱིལ་མ། རྒྱ་ཤོག་དཀྱིལ་མ་ལམ་ཁ་ད་ཡོད་ཡག་པོ་དེ། དེ་ལས་ཞོགས་པ་དེ་ལ་བསྡད་དེ་དཀྱིལ་མ་ཤོག་ཡ། ཆུ་གི་ད་དེ་ཁྱེད་གཉིས་ཀ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཡག་པོ་སྐད་ཆ་ཟེར། འོ་ག་འདྲ་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཟེར་དང་། བོད་པ་ཡིན་པའི་བསོད་ནམས་ཆེ། ད་སློབ་གྲྭ་འགྲོ། ང་ཚོ་དེ་སློབ་གྲྭ་འགྲོ་ས་ལམ་ཁ་ཡག་པོ། ཆོས་གྲགས། ཆོས་གྲགས་ལགས། ད་འགྲོ་སློབ་གྲྭ་འགྲོ། ཡོད་འགྲོ། ཆུ་གི་འགྲོ། ཙི་ཙི་ཙི་ནང་ལོགས་ཙི། དེ་སྤུ་པར་རྩེད་མོ་རྩེ་དེ། ཅི་བྱེད། ཨ་ཕ་ཁྱོད་སློབ་གྲྭར་ཕེབས་ལ། དཔེ་གུ་ཁ་ཅིག་ཁའོ་རེད། རྩེད་མོ་རྩེ། ཆུ་གི་ལྟ་དང་། དེ་ཆུ་གི། རྩེད་མོ་ག་ལེ་བ་རྩེ་ཁྱེད་ཡོང་ད་ལོ། ཝའོ་ཁྱིམ་ཐོག་ག་ལ་དེ། ག་གི། རྩེད་མོ་རྩེ་ཁྱུ་དེ་ལབ་ར་ལ། ག་གི་ད་ད། ག་གི། ག་གི་ད་ད། ཨ་ནི་མ་ནོར་བུ་ཅན་ནོར་བུ་གི་རེད། ནོར་བུ་གི་ག་རེ་བ་ག་རེ་བ། ཨོ། ང་སུ་རེད། ག་འདྲ་ལ་ཡུ་ཊུབ་ག་འདྲ་སུ། ཡུ་ཊུབ་ག་འདྲ་ལ། ག་འདྲ་ལ། ཚང་མ་ལོ་ག་ལ། ག་འདྲ་ལ་དང་ག་འདྲ་ལག་པ་ཅིག་ཨ་ནི་ཅིག་ཡེ། ཨ་འདྲ་མ་རེད། ག་འདྲ། ཨོ་དེ། བཀྲ་ཤིས་བདེ་ལེགས། ཚེ་དཔག་ཡུ་ཊུབ་པ་ལ་ལེགས་མང་པོ་བསྟན། དེ་དང་དེ་ལྟར་ཕྱུག་པོ་ཆགས་ས་འདུག་ཁ་འདུག་དེ་དང་ཡུ་ཊུབ་པ་མང་པོ་དེ་དང་དེ་འདྲ་ཕྱུག་པོ་ཆགས་འདུག་ཨོ་རྩེད་མོ་རྩེ་མཁན། ཁོང་ཚོ་ཚང་མ་སློབ་གྲྭ་ཕྲུ་གུ་རེད། འཛིན་གྲྭ་ག་ཚོད་ཡིན། ཁྱོད། འཛིན་གྲྭ་ག་ཚོད་ཡིན། ཁོ་དང་པོ་རེད། ཁོ་དང་པོ་རེད། རེད་ཨ། ཁོ་དང་པོ་རེད། འདི་དང་པོ་རེད། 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 འདི། ཁོང་ཚོ་ག་འདྲ་རྩེད་མོ་རྩེ་གི་འདུག་མ་མ་མ། དེ་ད་ལྟ་ཨའི་ཕོན་དགོས་ར་རེད། དེ་ད་ཕྲུ་གུ་རྒྱག་པ་དེ་ལེགས་མ། འདི་རྩེད་མོ་རྩེ། འདི་རྩེད་མོ་རྩེ། བཏང་བཏང་ཚུར་བཏང་། ཐིར་བཏང་། ཤོག་བཏང་། ཆོས་སྐྱིད་གྲོགས་མོ་ཐུག་ཆོས་སྐྱིད། ཆོས་སྐྱིད། ཁྱེད་ཚོ་པུ་ར་འཛིན་གྲྭ་གཅིག་པ་ཡིན་ནས། ལྟ་དང་། ལྟ་མི་འདུག་ག་ཁོ་ཚང་མ་འཛིན་གྲྭ་གཅིག་པ་རེད། ཆོས་སྐྱིད་ཀྱི་འཛིན་གྲྭ་འདི་རེད། ཆོས་སྐྱིད་འཛིན་གྲྭ་དང་པོ། ཁོ་ཚོ་ཚང་མ་དེ། ཆོས་སྡོམ་ཚང་མ་དེ་ལ་བཞག་ཁོ་ཚོ་འཛིན་གྲྭ་དེ། ཨ་མ་འཛིན་གྲྭ་ནང་ལོགས་ལ་འཛིན་ཆས། ཀློག་དེབ་ད་ཚང་མ་དེ་ག་འདྲ། ཆོས་སྐྱིད་བེག་ཆོས་སྐྱིད་དཔེ་ཁུག་ཕར་བཞག་ཡོད། ད་ག་གི་ང་གཉིས་དེ། ཆོས་གྲགས་དང་ཁོང་ཚོ་ཚང་མ་སློབ་གྲྭ་སྐྱེལ་ཚར་ཡིན་པ། ད་ག་གི་ལོག་འདུག་ག་གི་རྩེད་མོ་རྩེ་ནས། རྩེད་མོ་རྩེ་བྱུང་བྱུང་གི། ང་འཇམ་པོ་ཞིག་འཇམ་པོ་ཞིག་འཇམ་པོ་ཞིག་ང་འཇམ་པོ་ཡིན་ན་འཇམ་པོ་ཞིག་ང་འཇམ་པོ་ཞིག་ང་འཇམ་པོ་ཞིག་ག་ཨ་མ་སྙིང་རྗེ་ལེ་དེ། ག་གི་ག་ནས་སྙིང་རྗེ་མོ་འདུག་ཨ་ཁུ་མཉམ་འགྲོ། ཨ་ཁུ་མཉམ་པ་ཉོག་ཤོག་ལོ། འདི་ཨ་གླིང་སློབ་གྲྭ་རེད་ད་ར། ག་གི་རྔན་པ་ཟ་འདོད་དྲན། རྔན་པ་ཟ་འདོད་མང་ལོས་དྲ། ད་ཤོག་ཨུ་པ་ལེ་དེ། ག་དེ་ངུ་མི་འདུག་ཡག་པོ་དེ། ཨ་མ་ཕར་བཞག་ནས་ར། ངུ་མི་འདུག་ང་མཉམ་རྩེད་མོ་རྩེ་ག་ལེ་ཞིག་དེ། ང་མཉམ་རྔན་པ་ཟ་ག་ཡིན་ཟ་ག་ནས། རྔན་པ་ཟ་ག་ནས། རྔན་པ་ཟ་འདོད་དྲན། ཁོ་ཚོ་ཨ་འུ་དེ་མི་དེ། རྔན་པ་ཉོ་ཞིག་གི། རྔན་པ་ག་རེ་ཉོ་སྟེར་ན། ང་གཉིས་ལ་ལི་པོབ་གཅིག་གཅིག་ཉོ་ཡིན། ཁྱོད་གང་གོ། ཁྱོད་པིང་ཉོ་བུ་མོ་ར། པིང་ཟ། གཅིག་ཨོ་དེ། དེ་ཨོ་ཟའོ། འདི་ཁྱོད་པིང་འདི་སྟོན་དང་། རྔན་པ་ཉོ་བྱུང་གི། སློབ་གྲྭ་རྩེད་མོ་རྩེ་ཡིན་པ། ལྟ་ཤོག་ཞིམ་ལོས་འདྲ། ལ་ལི་པོབ་ཉོ་བྱུང་གི། ཁྱོད་རང་འདམ་ཡིན་པ་རྔན་པ། ཁྱོད་རང་འདམ་ཡིན་པ། སྙིང་རྗེ་ལེ་ལྟ་དང་། ལ་ལི་པོབ་ཚན་ཆེན་པོ་ཕྲུ་གུ་ཆུང་མ་རེད། སོ་སྟོན་དང་། སོ་ཞིག་སོ་རེད་ད། ཁྱོད་ཅི་ལ་ཅི་ལ། སུ་འདུག་ད་ལྟ། ལ་ལི་པོབ་ག་འདྲ་ཟེར། ལ་ལི་པོབ་ག་འདྲ་ཟེར། ཟ་སྟངས་ག་འདྲ་ཟེར། རྩེད་མོ་རྩེ་ལ་ལི་པོབ་ཟ། ད་ང་མཉམ་འགྲོ་གི་ལ་ནི་ར། ཆོས་སྐྱིད་དང་ཁོང་ཚོ་སློབ་གྲྭ་སྐྱེལ་གི་ར། ང་ཨ་ཅག་དང་ཁོང་ཚོ་མཉམ་འགྲོ་གི་ལ་ནི་ངུ་གི་འདུག་ད་ངས་ཁྱེར་སླེབས་པ། རྩེད་མོ་རྩེ་ད་ང་ཚོ་དེ། ང་ཇ་ཞིག་འཐུང་ལ། དེ། ལ་ལི་པོབ་ཟ་གི་ཡིན་ཟ། ལ་ལི་པོབ་ཟ། ཨ་མ་སྙིང་རྗེ་ལེ། སུ་སྐྱེ་བ་ཡིན། སུ་སྐྱེ་བ་ཡིན། ད་ལྟ་དེ་ལྕོག་ལམ་སར་ཅིག་འགྲོ་ཧན་ཚུར་ལེན་པ། ལམ་ཁ་ལ་ཊེ་ཕིག་ཞུ་དེ་ད་དཔོན་པོ་མཐོ་བོ་འགྲོ་ཞིག་ཕེབས་ཡིན་ཟེར་ར། ཧན་ད་ལྟ་ད་ཤི་ནས་དེ་ང་ཨག་གླིང་ལས་ད་མོ་ཊ་འཁྲུ་དགོས་བསམ་སོང་། ནང་ལོགས་ཕྱི་ལོགས་ཚང་མ་འཁྲུ་དགོས་བསམ་སོང་ར། འོ་ཕྱི་ནས་དེ་ད་ལྟ་ཨག་གླིང་གི་ལམ་ཁ་དེ་ལ་འདུག་ད་ར་དེ། བཀྲ་ཤིས་མར་ཡོད་ར་ཧ་གོ་ར་ཁྱེད་ཚོ་འདི་འགྲམ་ལ་ཡོད་དེ་གཙང་མ་དཔེ་འཁྲུ་དེ། འཁྲུ་ས་ཡག་པོ་འདུག་ད་ངས་སྟོན་དགོས་ད་འདི་ར། འདི་ལ་ད་ལྟ་མོ་ཊ་འཁྲུ་ག་སླེབས་ཡིན་དེ། གནམ་གཤིས་སྐྱིད་པོ་འདུག་དེ། འདི་མོ་ཊ་འཁྲུ་ས་ཡིན་འདྲ་འདུག་ད་ནང་ལོགས་ཚང་མ་འཁྲུ་དེ་ཤི་དེ། ནང་ལོགས་ཐལ་ལ་ཚང་མ་འཐེན་ཡོད་དོ་ཝེ་ཁྱུམ་དེ། མོ་ཊ་ཡོད་གཙང་མ་འཁྲུ་འདུག་ད་དེ་ལ་ཡོད་དེ་འོག་ལ་དེ་ད་འོག་ལ་ཐལ་ལ་དེ་ཚོ། མོ་ཊ་དེ་ཕྱི་དེ་ཞིག་ར། ད་མོ་ཊ་ལག་འཁྲུ་ཚར་བ་འགྲོ་བཞིན། འདི་ལ་ཡོད་འཚང་ཁ་ཚོ་དང་པོ་ནི། ཡག་པོ་འཁྲུ་འདུག་ད་ར་འདི་ནང་ལོགས་ལ་ར། འཁོར་ལོ་འདི་ཚོ་དང་ཨ་ནི་ཕྱི་ལོགས་ཤམ་བུ་ཐར་དཔེ་མི་སྲིད་གཙང་མ་འཁྲུ་ནང་ལོགས་འདི་ཚོ་རོ། ཨ་ནི་ག་རི་བ་འདི་ཚོ་འཁྲུ་ཡ་དང་ག་རི་གང་གི་ཆ་འདི་ཚོ་འཁྲུ་ཡ། ཨ་ནི་དཔེ་ཡག་པོ་འདུག་དེ་ལ་ཨ་ནི་མི་འཚང་ཁ་ཚ་བོ་འདུག་དེ། ལན་གཅིག་ཅིག་ལ་གཅིག་རེད་འདུག་ད། གོ་སྐབས་རག་ཡ་དཔེ་ཁག་པོ་འདུག་ར། ཨིས་ཀ་མ་ཏླབ་དེ་ལ་ཡག་པོ་འཁྲུ་དགོས་རེད་མ་རེད། ལོ་ཀེ་ཤན་དེ་འདི་འདྲ་ཞིག་རེད་ད་ལྟ་དེ། ཨག་གླིང་གི་ལམ་ཁ་ལ་རེད་ད་ད་ལྟ་ཁྱེད་རང་ཚོ། ཨག་གླིང་ལམ་ཁ་དེ། རྒྱ་ཤོད་བདུན་པ་འགྲོ་ས་དེ་དོ། འདི་གི་ཨོ་པོ་ཛིཊ་ལ་ར། འདི་ཉེ་འགྲམ་ལ། བཀྲ་ཤིས་མར་གྱི་ཚོང་ཁང་ཡོད་རེད་ནས་དོ། འདི་ལོ་ཀེ་ཤན་འདི་ད་མ་ཤུ་འགྲོ་ཅི་ར། ཨོ་ད་ག་རང་རེད་ཤག་ནང་ལོགས་ལ། འཁྲུ་ས་ཡག་པོ་འདུག་དོ་བདེ་བོ་འདུག་ད་རིང་ང་ཐེངས་མ་དང་པོ་སླེབས་དེ་དེ་ལ། ཞི་མ་ནམ་རྒྱུན་ང་ལྕོག་ལམ་ས་དེ་ཚོ་འཁྲུ་དེ་ཡོད། ག་རི་འཚང་ཁ་ད་དང་མ་དེ་འདྲ་ཡག་པོ་འཁྲུ་འདུག་ད་ལན་གོ་ར། འདི་ཤམ་བུ་གོ་ར་དར་འདུག་ཡ་ད་ཕའི་ནལ་ལི་མོ་ཊ་གཙང་མ་གཙང་རྐྱང་ཆགས་ཏེ། ཡོད་ཡག་པོ་འཁྲུས་ཏེ་ར། ད་ཆུ་ཁྱི་དེ་ང་ཚོ་སློབ་གྲྭ་གྲོལ་འགྲོ་ཐུབ། ད་རིང་གཟའ་སྤེན་པ་ར་མགྱོགས་པོ་གྲོལ་བར་ཆུ་ཚོད་2་པ་རུ་གྲོལ་གོ། ད་དང་པོ་ཕྱེད་ཀ་ཡོད་ཚ་ཞིག་དང་པོ་40་སླེབས་ཤག་ར། ད་སྒུག་དེ་ལབ་ཨ་ལི་སློབ་གྲྭ་གི་དེ་གེཊ་མཐོང་ད་རྒྱ་སྒོ་རྒྱབ་ལོགས་ལ་འོ་དེ་ད་སྒུག་དེ་ད། གཙང་མ་ག་ས་དེ། ཨའི་སི་ཀྲིམ་ཡ། ཅེ། ཡ་ད་ཁོ་ཚོ་སློབ་གྲྭ་གྲོལ་ཚར་ཏེ། སློབ་གྲྭ་གྲོལ་སྤུ་གུ་དེ་ཚོ་ད། སྤུ་གུ་གཉིས་པ་མང་པོ་ཟ་འདུག་ད་ཨའི་སི་ཀྲིམ་ཟ་འདུག་ད། སོ་ནང་ག་ད་ཨ་ཕ་གཉིས་པ་ཟ་འདུག་ག་ག་ཨ་ཕ་གཉིས་པ་ཟ་འདུག་ག་ང་ཚང་མ་ཨའི་སི་ཀྲིམ་ཟ་ཡ། ཅེས་བྱེད་དེ། ཡ། ཡ་ཨེ་འདྲ་བྱེད་དེ། ཅེས། གཅིག་གོ། ཨ་ཕ་ཨིན་ཇི་གཅིག་པ་ར། ཨ་ཕ་ཨིན་ཇི་གཅིག་པ་ར། ཅི། ཆུ་ཡི་ཡག་ཅང་། ཡག་པོ། སློབ་གྲྭ་གྲོལ་ཨ་ཕ་ལེན་ག་སླེབས་བྱུང་གི། ཡི་ག་ལབ་ཤི་ལ། ལ་གི་ཨང་ཙི། ཨང་ཙི་ལབ་བྱུང་། ཡ་ཡ་ཚང་མ་ལོ། ད་དེ་ཁོང་ཚོ་སློབ་གྲྭ་གྲོལ་ད་ལྷོད་ལྷོད་བཞིན་པའི་ནང་ལ་བསྡད་དུས། ཡ་ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱས་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་སྒང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.